རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་98ནས། རྒྱ་རིགས་མང་ཚོགས་དོན་གཉེར་བ་དང་། ཤེས་ལྡན་མི་སྣ་ཁག་ཅིག་གིས་རྒྱ་གཞུང་ལ་སྐྱོན་བརྗོད་བྱས་པ། ཕྱི་ལོ་2011ཟླ་11པའི་ཚེས་9རེས་གཟའ་ལྷག་པ། ཨོ་སི་ཁྲི་ལི་ཡར་རྟེན་གཞི་བྱས་པའི་རྒྱ་ནག་འགྲོ་བ་མིའི་ཐོབ་ཐང་གི་རྒྱལ་སྤྱིའི་ཡར་སྐུལ་ཚོགས་པའི་ངོས་ནས་བོད་ནང་གི་བོད་མི་ཚོས་རྒྱ་ནག་གཞུང་གི་དྲག་སྤྱོད་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བར་རྒྱབ་སྐྱོར་གནང་བ་དང་ལྷན། རྒྱ་ནག་དམར་ཤོག་གིས་དུས་རབས་20ནང་གི་འཇར་མན་གྱི་ནཱ་ཛི་རིང་ལུགས་ལྟར་བོད་ནང་གི་བོད་མི་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་གི་ཡོད་པར་སྐྱོན་བརྗོད་གནང་འདུག། དེ་ཡང་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་གསལ་ལྟར་ན། ཕྱི་ལོ་2011ཟླ་11པའི་ཚེས་7ཉིན་རྒྱ་ནག་འགྲོ་བ་མིའི་ཐོབ་ཐང་རྒྱལ་སྤྱིའི་ཡར་སྐུལ་ཚོགས་པས་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་འཁོད་དོན། རྒྱ་ནག་གཞུང་ནས་བོད་ནང་གི་བོད་མིར་དྲག་གནོན་བྱེད་རྒྱུ་དེ་དག་ངེས་པར་དུ་མཚམས་འཇོག་བྱེད་དགོས་པ་མ་ཟད། དྲག་པོའི་དམག་དཔུང་ཕྱིར་འཐེན་བྱེད་དགོས། འཆམ་མཐུན་གྱི་སྤྱི་ཚོགས་ཤིག་བསྐྲུན་པར། དྲག་གནོན་འོག་ནས་ཡོང་ཐབས་མེད། དཀའ་ངལ་གང་ཞིག་ཡིན་རུང་འཚེ་བ་མེད་པའི་ཐབས་ལམ་བརྒྱུད་ནས་སེལ་དགོས། རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་བོད་དོན་ཐོག་རྟོག་ཞིབ་དང་ཉམས་ཞིབ་ཀྱི་ལས་རིམ་དགོས་པ་དང་། འཛམ་གླིང་མང་གཙོའི་རྒྱལ་ཁབ་ཁག་ནང་རྒྱལ་སྤྱིའི་འགྲོ་བ་མིའི་ཁྲིམས་ཡིག་དང་རྒྱལ་སྤྱིའི་དྲང་བདེན་གྱི་འོས་འགན་འོག་རྒྱ་ནག་གཞུང་ལ་གནོན་ཤུགས་དང་སྐྱོན་བརྗོད་ངེས་པར་དུ་གནང་དགོས། རྒྱ་ནག་གཞུང་ཕྱོགས་ནས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གཏོང་དགོས་པ་དང་ཆབས་ཅིག་བོད་མིའི་སེམས་རྟེན་དང་འཚོ་གནས་ལ་འགན་འཁུར་བླངས་ཏེ་མི་རིགས་རྩ་མེད་བཟོ་རྒྱུའི་སྲིད་བྱུས་ཁག་མཚམས་འཇོག་བྱེད་དགོས། མཐའ་དོན། བོད་མི་རྣམས་ཀྱིས་༸གོང་ས་ཏཱ་ལའི་བླ་མ་མཆོག་གིས་སྟོན་གནང་མཛད་པའི་དབུ་མའི་ལམ་གྱི་ཐོག་ཤར་བསྐྱོད་གནང་སྟེ་རང་ཉིད་ཀྱི་ཚེ་སྲོག་ལ་གཅེས་སྤྲས་ཀྱིས་རྒྱལ་སྤྱིའི་སྤྱི་ཚོགས་དང་མང་གཙོའི་ཚོགས་པ། དེ་བཞིན་འགྲོ་བ་མིའི་ཐོབ་ཐང་ཚོགས་པ་སོགས་ནས་རྒྱབ་སྐྱོར་འཚོལ་སྒྲུབ་གནང་སྟེ། ཆིག་སྒྲིལ་གྱི་སྟོབས་ཤུགས་ཐོག་རྒྱ་ནག་གཞུང་ལ་མཐའ་གཅིག་ཏུ་ངོ་རྒོལ་གནང་དགོས་ཞེས་འཁོད་ཡོད་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། ཡུ་རོབ་བོད་མིའི་ཟས་བཅད་ངོ་རྒོལ། ཕྱི་ལོ་2011ཟླ་11པའི་ཚེས་9ཉིན། སྦེལ་ཇམ་གྱི་རྒྱལ་ས་སྦུད་སིལ་གྲོང་ཁྱེར་གྱི་ཡུ་རོབ་གྲོས་ཚོགས་མདུན་དུ། འདི་ཟླའི་ཕྱི་ཚེས་3ནས་9བར་ཟས་བཅད་ངོ་རྒོལ་བྱས་ཤིང་། ད་རེས་ནི་ཉིན་མཐའ་མ་ཡིན། ཉིན་འདིར་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་མི་སི་ཊར་ཨེ་ཌི་ཝར་མེག་མི་ལན་སི་ཀོཊ་མཆོག་དང་། གྲོས་ཚོགས་འཐུས་མི་ཁ་སི་པ་སོ་གར་ལགས། པེ་སི་ཊན་ལོ་མེ། ཡུ་རོབ་གྲོས་ཚོགས་འཐུས་མི་ཨེཕ་སུའན་སུན་ལགས་དང་། སི་པན་གྱི་ཡུ་རོབ་གྲོས་ཚོགས་འཐུས་མི་ར་མོན་ཊི་མོ་ས་ཨའི་བེག་ཁོབས་ལགས་སོགས་ཡུ་རོབ་གྲོས་ཚོགས་འཐུས་མི་ཁག་ཅིག་ཟས་བཅད་ངོ་རྒོལ་བ་ རྣམས་ཀྱི་སར་ཕེབས་ཏེ་བོད་དོན་ལ་གདུང་སེམས་མཉམ་སྐྱེད་ཀྱི་གསུང་བཤད་གནང་བ་མ་ཟད། འགའ་ཞིག་གིས་སོ་སོའི་དྲུང་ཡིག་མངགས་ཏེ་བོད་མི་རྣམས་ལ་སེམས་གསོ་གཏམ་བཤད་དང་། བོད་དོན་ལ་རྒྱབ་སྐྱོར་གང་ཡོང་ཞུ་རྒྱུའི་ཁས་ལེན་ཡང་གནང་། གཞན་ཡང་དབྱིན་ཡུལ་གྱི་རོ་གར་ཧེ་མར་དང་། ཨམ་བྷར་ཊོ་གྷ་ར་བྷི་ནི་སོགས་ཡུ་རོབ་ཀྱི་ཆབ་སྲིད་དང་དཔལ་འབྱོར། མང་གཙོ་སོགས་ཀྱི་ཐོག་ལ་ཕྱག་ལས་གནང་མཁན་སྐད་གྲགས་ཅན་འགའ་ཞིག་ཀྱང་ཟས་བཅད་ངོ་རྒོལ་གནང་སར་ཕེབས་ཏེ་རྒྱབ་སྐྱོར་གྱི་གསུང་བཤད་གནང་། ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཞོན་བརྒྱུད་ནས་ཡུ་རོབ་གྲོས་ཚོགས་ལ་སྙན་ཞུ་ཞིག་ཕུལ་བའི་ནང་། ཡུ་རོབ་གྲོས་ཚོགས་ནང་བོད་དོན་ཐད་གྲོས་ཆོད་སྔ་རྗེས་བཞག་པར་ཐུགས་རྗེ་ལེགས་གསོལ་དང་། ལྷག་པར་ད་ལྟའི་བོད་ནང་གི་གནས་སྟངས་འགྲེལ་བརྗོད། མ་འོངས་པར་སྔར་ལས་ལྷག་པར་བོད་དོན་ལ་ཐུགས་སྣང་དང་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས། དགོང་དྲོའི་ཕྱག་ཚོད་4པ་ནས་6པ་བར་ངོ་རྒོལ་སྐད་འབོད་བྱས་ཤིང་། སྐད་འབོད་འགོ་མ་ཚུགས་སྔོན་སྦེལ་ཇམ་བོད་རིགས་ཚོགས་པའི་ཚོགས་གཙོ་དང་། སྦེལ་ཇམ་བོད་ཀྱི་གྲོགས་པོ་ཚོགས་པའི་ཚོགས་གཙོ་སོགས་ཀྱིས་ཐེངས་འདིའི་ལས་འགུལ་དང་འབྲེལ་བའི་གཏམ་བཤད་གནང་རྗེས། ས་གནས་མི་མང་150ལྷག་གིས་ཡུ་རོབ་གྲོས་ཚོགས་མདུན་དུ་ཆུ་ཚོད་2རིང་ཞི་བའི་སྐད་འབོད། ཞི་བའི་སྐད་འབོད་བྱས། ལས་འགུལ་མཇུག་གྲུབ་རྗེས། བོད་རིགས་ཚོགས་པའི་ཚོགས་གཞོན་ལགས་ནས་མི་མང་ལ་ཐུགས་རྗེ་ལེགས་གསོལ་གྱི་གསུང་བཤད་གནང་། ཐེངས་འདིའི་ལས་འགུལ་ནི་སྦེལ་ཇམ་གྱི་བོད་རིགས་ཚོགས་པ་གཙོས་ཚོགས་པ་ལྔ་མཉམ་འབྲེལ་གྱིས་སྤེལ་བ་ཞིག་ཡིན་འདུག་གནས་ཚུལ་མཁོ་སྤྲོད་གནང་མཁན་བྱམས་པ་རྒྱལ་མཚན། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་100ནས། ཁེ་ན་ཌའི་གྲོས་ཚོགས་འཐུས་མི་ཞིག་གྲོས་ཚོགས་སུ་བོད་ཀྱི་གནད་དོན་ལ་རྒྱབ་སྐྱོར་གྱི་གདུང་སེམས་མཉམ་སྐྱེད་གནང་བ། ཕྱི་ལོ་2011ཟླ་11པའི་ཚེས་9རེས་གཟའ་ལྷག་པ། ཕྱི་ལོ་2011ཟླ་11པའི་ཚེས་2ཉིན་ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་ཆབ་སྲིད་ཚོགས་པ་བཞི་ཡོད་པའི་ཁོངས་ནས་འཐུས་མི་རེས་ཁེ་ན་ཌའི་གྲོས་ཚོགས་སུ་བོད་མི་ཚོར་རྒྱབ་སྐྱོར་གྱི་གདུང་སེམས་མཉམ་སྐྱེད་ཞུས་ཡོད། དེ་ཡང་ཐོག་མར་གྲོས་ཚོགས་འཐུས་མི་ལྕམ་སྐུ་ཨེ་ལི་ཛི་བེད་མེ་མཆོག་གིས་གྲོས་ཚོགས་སུ་གསུང་བཤད་གནང་དོན། རྒྱ་ནག་གཞུང་གི་སྲིད་བྱུས་འོག་དཀའ་སྡུག་མྱོང་བཞིན་པའི་བོད་མི་ཚོར་རྒྱབ་སྐྱོར་ཞུ་ཆེད། ཁེ་ན་ཌར་གནས་སྡོད་བོད་མི་རྣམས་ཀྱིས་བོད་མི་བྱིངས་དང་ལྷན་གདུང་སེམས་མཉམ་སྐྱེད་ཞུ་བཞིན་ཡོད། བོད་མི་ཚོ་དཀའ་ངལ་འོག་འུ་ཐུག་ཐབས་ཟད་ཀྱིས་ད་ཆ་རང་ལུས་མེ་སྲེག་གཏོང་དགོས་པའི་གནས་སྟངས་ཆགས་ཡོད། ནང་ཆོས་ལ་གཞི་བཅོལ་བའི་རིག་གཞུང་དེའི་རྒྱབ་ལྗོངས་ཀྱི་གནས་ཚུལ་སྐོར་ཤེས་རྟོགས་ཡོད་མཁན་ཞིག་ཡིན་ཚེ། བྱ་སྤྱོད་དེ་ཧ་ཅང་འུ་ཐུག་པའི་གནས་སྟངས་ཤིག་ཆགས་ཡོད་པ་ཚོད་དཔག་བྱེད་ཐུབ། བྱ་སྤྱོད་དེ་འདྲ་ཞིག་སྤེལ་དགོས་ཐུག་པ་དེ་ནི། བོད་ནང་གི་གནས་སྟངས་ཧ་ཅང་དཀའ་ངལ་ཡོད་པའི་རྟགས་མཚན་ཡིན། བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་བོད་ཀྱི་གནད་དོན་དེ་བཞིན་ཞི་བའི་ཐབས་ལམ་གྱི་ཐོག་ནས་སེལ་ཐབས་དགོས་པ་བཀའ་སློབ་སྩལ་ཡོད། ཡུ་རོབ་གྲོས་ཚོགས་སུ་ཕྱི་ཟླ་10པའི་ཚེས་27ཉིན་ རྒྱ་ནག་གིས་བོད་མི་ཚོར་འཛིན་བཞིན་པའི་དམ་དྲག་ཅན་གྱི་སྲིད་བྱུས་དེ་འཕྲལ་དུ་མཚམས་འཇོག་དགོས་པའི་གྲོས་ཆོད་བཞག་ཡོད། དེར་བརྟེན། ངས་གྲོས་ཚོགས་ཀྱི་འཐུས་མི་ཡོངས་ལ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་དང་ལག་སྦྲེལ་ཐོག་བོད་མི་ཚོའི་ཆོས་དད་རང་དབང་ལ་སྲུང་སྐྱོབ་ཆེད་རྒྱབ་སྐྱོར་གནང་རོགས་ཞེས་འབོད་སྐུལ་ནན་པོ་ཞུ་རྒྱུ་ཡིན་ཞེས་གསུངས་ཡོད། དེ་བཞིན་གྲོས་ཚོགས་འཐུས་མི་སྐུ་ཞབས་མི་སི་ཊར་ཝེ་ནི་མར་སི་ཊན་མཆོག་གིས་གསུངས་དོན། ད་ཆ་འཛམ་གླིང་ཁྱོན་ཡོངས་སུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་བོད་མི་ཚོར་གདུང་སེམས་མཉམ་སྐྱེད་རྒྱབ་སྐྱོར་ཞུ་བཞིན་ཡོད། བོད་མི་10ཡིས་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་ལ་ངོ་རྒོལ་བྱས་ཡོད། རྒྱ་ནག་གཞུང་གིས་རྔ་བ་ཙམ་མ་ཟད། བོད་ས་ཡོངས་རྫོགས་ལ་དམ་དྲག་ཤུགས་ཆེ་བཏང་ཡོད། བོད་པའི་དགོན་སྡེ་ཁག་སྔོག་བཤེར་བྱས་ཏེ། དགེ་འདུན་པ་གང་བྱུང་འཛིན་བཟུང་བྱེད་བཞིན་པ་མ་ཟད། དྲང་བདེན་མིན་པའི་ཁྲིམས་ཆད་གཏོང་བཞིན་པ་དེ་དག་ལ་ང་ཚོའི་སྲིད་གཞུང་གིས་འགུལ་སྐྱོད་གཏོང་རྒྱུའི་དུས་ལ་བབ་ཡོད། ད་ཆ་ཁེ་ན་ཌའི་སྲིད་གཞུང་གི་གོ་སྒྲིག་འོག་རྒྱ་ནག་གཞུང་གིས་བོད་མི་ཚོར་དམ་དྲག་ཅན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེར། རྒྱལ་སྤྱིའི་སྒྲིག་འཛུགས་ཀྱིས་སྐྱོན་བརྗོད་ཀྱི་ལས་འགུལ་ཤུགས་ཆེ་ཞིག་གོ་སྒྲིག་བྱ་རྒྱུའི་དུས་ལ་བབ་ཡོད་པ་མ་ཟད། ཁེ་ན་ཌའི་སྲིད་གཞུང་གིས་བོད་ནང་འཕྲལ་དུ་ཞིབ་འཇུག་མི་སྣ་གཏོང་དགོས་པ་མཉམ་འབྲེལ་རྒྱལ་ཚོགས་བརྒྱུད་རྒྱ་ནག་གཞུང་ལ་རེ་འདུན་འདོན་དགོས། ང་ཚོས་ད་ཆ་ཉི་མ་གཅིག་ཀྱང་ཕྱིར་འགྱངས་བྱ་མི་འོས་ཞེས་གསུངས། ཕྱོགས་མཚུངས་སྐབས་དེར་སྐུ་ཞབས་ཨེ་ཝན་ཀོ་ཀྲི་ལགས་མཆོག་གིས་གསུངས་དོན། རྒྱ་ནག་གཞུང་གིས་བོད་མི་དགེ་འདུན་པ་དང་བཙུན་མ་རྣམས་ལ་དམ་དྲག་ཅན་གྱི་སྲིད་བྱུས་དེར། བོད་མི་10ས་རང་ལུས་མེར་སྲེག་བཏང་བའི་ལམ་ནས་ངོ་རྒོལ་བྱས་པ་དེ་ནི་དེ་སྔ་བྱུང་མྱོང་མེད་པའི་འུ་ཐུག་གི་བྱ་སྤྱོད་ཅིག་ཡིན། དེར་བརྟེན། ང་ཚོའི་ངོས་ནས་བརྗོད་རྒྱུར། རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་བོད་མི་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས། གང་ཡིན་བརྗོད་ན། བོད་མི་དེ་ཚོར་སོ་སོའི་ཆོས་དད་དང་སྨྲ་བརྗོད་རང་དབང་སྤྲོད་དགོས་པ་ཡིན། དེ་བཞིན། བོད་མི་རྣམས་ལ་དམ་དྲག་མཚམས་འཇོག་བྱས་ཏེ། བོད་མིའི་དབུ་ཁྲིད་དང་ལྷན་གྲོས་མོལ་དགོས་པའི་རེ་འདུན་བཏོན་པ་ཞིག་ཡིན། ང་ཚོས་ཁེ་ན་ཌའི་སྲིད་གཞུང་ལ་འཛམ་གླིང་དབུ་ཁྲིད་ཚོ་དང་གྲོས་མཐུན་ཐོག་བོད་མི་ཚོར་གདུང་སེམས་མཉམ་སྐྱེད་རྒྱབ་སྐྱོར་གྱིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཉིན་མོ་དེར། རྒྱ་ནག་གཞུང་ལ་སྐྱོན་བརྗོད་བྱ་རྒྱུ་མ་ཟད། བོད་མི་ཚོར་སྲུང་སྐྱོབ་ཡོང་ཆེད། རྒྱ་ནག་གཞུང་གིས་བོད་མིའི་དབུ་ཁྲིད་དང་ལྷན་གྲོས་མོལ་དགོས་པའི་རེ་འདུན་འདོན་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་གསུངས། ཡང་སྐབས་དེར་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་གོར་ཌོན་བྷ་རའུན་མཆོག་གིས་གསུངས་དོན། ད་རེས་བོད་མི་དང་བོད་མིར་རྒྱབ་སྐྱོར་གནང་མཁན་ཚོས་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་ལ་དམ་དྲག་བྱ་རྒྱུ་དེ་མཚམས་འཇོག་དགོས་པའི་ཛ་དྲག་གི་འབོད་སྐུལ་བྱེད་བཞིན་ཡོད། ཁེ་ན་ཌའི་སྲིད་གཞུང་གིས་ད་ཆ་བོད་ནང་རྒྱ་ནག་གཞུང་གིས་བོད་མི་ཚོའི་ཆོས་དད་དང་སྨྲ་བརྗོད། འདུ་འཛོམས་སོགས་ཀྱི་རང་དབང་ཐོག་ དམ་དྲག་བྱེད་བཞིན་པ་དེར་སེམས་འཚབ་ཧ་ཅང་ཤུགས་ཆེ་ཡོད་སྐོར་བརྗོད་པ་དང་སྦྲགས། རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་སེམས་འཚབ་ཀྱི་རྣམ་པ་བསྟན་ནས་གསུངས་དོན། ང་ཚོས་བོད་ནང་རྒྱ་ནག་གཞུང་གིས་བོད་མི་ཆབ་སྲིད་བཙོན་པ་རྣམས་བཙན་དབང་འོག་འཛིན་བཟུང་བཀག་ཉར་བྱེད་བཞིན་པ་མ་ཟད། བཙོན་ཁང་ནང་བོད་མི་དེ་དག་ལ་ཁྲིམས་གཅོད་ག་འདྲ་གཏོང་བཞིན་ཡོད་མེད་ཐོག་སེམས་འཚབ་ཧ་ཅང་ཡོད། དེར་བརྟེན། རྒྱལ་སྤྱི་དང་མཉམ་འབྲེལ་རྒྱལ་ཚོགས། དེ་བཞིན་ཁེ་ན་ཌ་དང་རྒྱ་ནག་གཞུང་ཚབ་ལྷན་ཚོགས་སྐབས་སུ་བོད་དང་རྒྱ་ནག་གི་ཆོས་བྱེད་གྲངས་ཉུང་མི་རིགས་ཚོའི་གནད་དོན་སྐོར་གླེང་ཡོད། ང་ཚོའི་སྲིད་གཞུང་གིས་རྒྱ་ནག་དང་འཛམ་གླིང་ཁྱོན་ཡོངས་སུ་ཆོས་དད་རང་དབང་གི་གནད་དོན་དེར་འགན་ལྗིད་པོའི་ཐོག་ནས་ལྟ་བཞིན་ཡོད། ཆོས་དད་རང་དབང་དང་ཆོས་བྱ་རྒྱུའི་ཐོབ་ཐང་གི་གནད་དོན་དེ་དག་ནི་ང་ཚོའི་རྩ་ཁྲིམས་ཀྱི་ཕྱི་འབྲེལ་སྲིད་བྱུས་ཀྱི་ལངས་ཕྱོགས་ནང་ཆེས་མཐོང་ཆེན་པོ་ཤོད་བཞིན་ཡོད་ཅེས་སོགས་གསུངས་ཡོད་པ་བཅས་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་102་ནས། གོད་ཆག་འདིས་ང་ཚོ་མུ་མཐུད་ཟ་བཞིན་འདུག་ཕྱི་ལོ་2011་ཟླ་11་པའི་ཚེས་9་ལ་སྤེལ། རྩོམ་པ་པོ་བྲག་མགོ་བློ་བཟང་མཁྱེན་བརྩེ། འགྲོ་བ་མིའི་རིགས་ཚང་མ་ལ་ལྷན་སྐྱེས་སུ་རང་དབང་དང་འདྲ་མཉམ། ཐོབ་ཐང་། དམངས་གཙོ་སོགས་དགོས་ཀྱི་ཡོད་པ་གཅིག་མཚུངས་ཡིན་ནའང་། དེང་སང་མི་ཡུལ་ན་མི་རིགས་སམ་རྒྱལ་ཁབ་འགའ་རེས་དེ་དག་ལ་གང་འདོད་དུ་ལོངས་སུ་སྤྱོད་ཀྱི་ཡོད་པ་དང་། འགའ་རེས་དེ་དག་ལོངས་སུ་སྤྱོད་རྒྱུའི་ཆེད་དུ་མི་ཡུལ་གྱི་དམྱལ་ཁམས་ལྟ་བུའི་སྡུག་བསྔལ་ཡང་མྱོང་གི་ཡོད་པས། མཚམས་འདིར་ངས་དངོས་གནས་འཛམ་གླིང་འདི་ཡག་བཙོག་གང་ཞིག་གི་ཐད་ནས་གླེང་དགོས་པའང་ངོ་མ་ཤེས་མ་སོང་། མ་ཚད་ད་རེས་འཛམ་གླིང་ནང་སྔར་དང་མི་འདྲ་བའི་མཁས་པ་དང་བསམ་བློ་བ། ཤེས་ཡོན་པ། མང་གཙོ་དོན་གཉེར་བ་སོགས་ཀྱིས་ངོ་སྔོན་མེད་པར་གོ་བ་ཟླུམ་པོ་འདིའི་སྒོ་དང་སྒེའུ་ཁུང་ཚང་མ་ནས་བལྟས་ཡོད་ན་ཡང་། ཧམ་ཟ་དང་འཁྱོག་བཤད་ལ་དགའ་བའི་ངོ་ཚ་ཁྲེལ་མེད་ཀྱི་རྒྱལ་ཁབ་རེ་ཟུང་གི་གཞུང་འཛིན་པ་ཚོས་འགྲོ་བ་མིའི་རིགས་ཀྱི་རང་དབང་དང་ཐོབ་ཐང་། འདྲ་མཉམ་དང་དམངས་གཙོ་སོགས་ལ་རྡོག་རྫིས་དང་མཐོང་ཆུང་གིས་ལས་མཚམས་ད་དུང་ཡང་བཞག་མ་སོང་། དེའི་ཕྱིར། ལོ་ནག་འདིར་ཡང་གོད་ཆག་འདིས་ང་ཚོ་མུ་ནས་མུ་རུ་ཟ་ཡི་འདུག་རྒྱུ་མཚན་དེ་དག་གི་ཐད་ནས་འདིར་ངས་བསམ་ཤེས་འདོད་པ་ནི། མི་རིགས་འདིའི་རྩོམ་པ་པོ་དང་ཤེས་ཡོན་པ། བསམ་བློ་བ་སོགས་ཀྱིས་གཞན་ཟེར་གཡམ་རྒྱུག་དང་རི་བོང་ཅལ་འདྲོགས་ལྟ་བུའི་མི་རིགས་འདིའི་རྩ་དོན་གྱི་ཆེད་རང་སྲོག་མེ་རུ་སྒྲོན་པའི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་དག་གི་བྱས་རྗེས་ལ་རྗེས་དྲན་ཡིན་མདོག་གིས་ཡག་རབས་བཟང་རབས་དང་། འཇིགས་རབས་རྒྱན་རབས་སོགས་ཀྱི་སྙན་ཚིག་ཁ་ཤས་རེ་བྲིས་ནས་འདུག་མ་འདུག་ཟེར་བ་དེ་ཡིན། ལར་ནས་རྩོམ་པ་པོ་ངོ་མ་ཞིག་གི་ཐད་ནས་བཤད་ན། འདས་ཟིན་པའི་སྤྱི་ཚོགས་ཀྱི་གནས་ཚུལ་གླེང་བ་ལས་མ་འོངས་པའི་སྤྱི་ཚོགས་ལ་ལམ་སྟོན་བྱ་དགོས་པ་གལ་གནད་དུ་འཛིན་དགོས་པས། ཁ་སང་སུ་ཞིག་གིས་གང་བྱས་པ་རེད། གང་བྱས་པ་དེ། འོ་རེད། ཁ་སང་སུ་ཞིག་གིས་གང་བྱས་པ་དེ། ད་རེས་ལག་གཉིས་གང་རུང་གི་ངོ་བོར་གྲུབ་ཀྱི་ཡོད་པ་དེ་རྩོམ་པ་པོ་ངོ་མ་ཞིག་གི་ལས་ཀ་མ་རེད། དེ་བས་རྩོམ་པ་པོ་ཞིག་ཡིན་པའི་ཆ་ནས་སྤྱི་ཚོགས་ལ་ལམ་སྟོན་གནང་དགོས་ལ། ཤེས་ཡོན་པ་ཞིག་ཡིན་པའི་ཆ་ནས་མང་ཚོགས་ལ་གནས་ལུགས་བཤད་དགོས། བསམ་བློ་བ་ཞིག་ཡིན་པའི་ཆ་ནས་སྤྱི་ཚོགས་ཀྱི་འགན་འཁུར་དགོས་ན། ལས་ཀ་འདིས་ང་ཚོའི་མི་རིགས་འདིའི་འཐབ་རྩོད་ལ་གྱོང་གུད་ཆེན་པོ་ཞིག་བཟོ་ཡི་མི་འདུག་གམ། རྒྱུ་མཚན་ནི། ང་ཚོ་ད་དུང་ཡང་མུ་མཐུད་ནས་མི་རབས་ཁ་ཤས་ཤིག་གི་རིང་འདི་ལྟར་གཞན་གྱི་གཉའ་གནོན་དང་བཤུ་གཞོག་འོག་ལྷག་མི་སྲིད་པ་མ་ཡིན་པས། མི་རིགས་འདིའི་རྩ་དོན་འཐབ་རྩོད་ཀྱི་རྐང་འཛིན་པའམ་རྒྱལ་གཅེས་པ་ཚོ་འདི་ལྟར་ད་རེས་ནས་མེ་ཁ་ནས་བསད་སོང་བ་ཡིན་ན། ང་དང་ང་ལྟ་བུའི་མི་རིགས་འདིའི་བླ་བཙོང་མཁན། བླ་བཙོང་མཁན་རྣམས་ས་ཡི་འབྱུང་མཁན་ཁ་ཤས་ཤིག་རྒྱུན་དུ་ཡིན་པ་གཏན་འཁེལ་ཡིན་པས། མཚམས་འདི་ནས་མི་རིགས་འདིའི་འཐབ་རྩོད་ཡང་མཇུག་སྒྲིལ་འགྲོ་བ་གདོན་མི་ཟ་བར་ངེས་ན། ང་ཚོས་ཁོ་ཚོ་ལ་རང་སྲོག་མེ་སྒྲོན་གྱི་ལས་ཀ་འདི་མུ་མཐུད་ནས་བྱ་དགོས་པའི་སྐུལ་མ་ལྟ་བུའི་ཡག་རབས་བཟང་རབས་ཀྱི་སྐད་ཆ་འདི་ཚོ་དངོས་གནས་མི་རིགས་འདིའི་རྩ་དོན་འཐབ་རྩོད་ལ་གྱོང་གུད་ཆེན་པོ་ཞིག་བཟོ་ཡི་འདུག་ན། ཕན་མི་ཐོགས་ནའང་གནོད་མ་སྐྱེལ་ཞེས་པའི་དཔེ་ལྟར་དུ་བསམ་ནས་གོང་དུ་བཤད་པ་ལྟར། རྩོམ་པ་པོ་དང་ཤེས་ཡོན་པ་བསམ་བློ་བ་ཚོས་བསམ་བློ་ཐོངས་དང་། ང་ཚོ་མུ་མཐུད་ནས་མི་རིགས་འདིའི་འཐབ་རྩོད་དང་། འཐབ་རྩོད་གླེང་དགོས་ན། འཐབ་རྩོད་ཀྱི་ལམ་ཀ་འདི་ལྟ་བུ་ཞིག་གིས་རྒྱུན་འཁྱོངས་ཐུབ་ས་རེད་དམ་མ་རེད། མཛུབ་མོ་ལྔ་ལ་གྲངས་ཀ་མི་ཐུབ་ཀྱི་མེད་པས། རྩ་བའི་ང་ཚོ་མི་རིགས་ཀྱི་གྲངས་འབོར་ག་ཚོད་ཡིན་མིན་དང་། དེ་ལས་ཀྱང་མི་རིགས་འདིའི་འཐབ་རྩོད་ཀྱི་ཆེད་རང་སྲོག་མེ་རུ་སྒྲོན་ཐུབ་མཁན་གྱི་རྒྱལ་གཅེས་པ་ག་ཚོད་ཡོད་མེད་ཚང་མ་ལ་སྡོམ་རྩིས་ཤིག་བྱོས་དང་། ངས་བལྟས་ན་ལས་ཀ་འདི་ནམ་ཡང་ང་ཚོའི་རྩ་དོན་འཐབ་རྩོད་ཀྱི་རྒྱུན་འཁྱོངས་ཐུབ་ས་མ་རེད། དེ་བས་དུས་ཚོད་འདིར་ང་ཚོས་མི་རིགས་ལ་བཅིངས་པའི་ལྷག་བསམ་དང་ཆོད་སེམས་བརྟན་པའི་རྒྱལ་གཅེས་པ་དེ་དག་གིས་རང་སྲོག་གཏོང་མ་དགོས་པར། ཐབས་ལམ་ཡག་ས་ཞིག་གི་ཐད་ནས་རྩ་དོན་རྩོད་དགོས་པ་དེ་རེད། རྒྱུ་མཚན་ནི་ཁོང་ཚོ་ལྟ་བུའི་རྒྱལ་གཅེས་པའམ་ལྷག་བསམ་ཅན། ཆོད་སེམས་ཅན་གྱི་མི་གྲངས་འབུམ་གཅིག་ཡོད་ན་ཡང་ང་ཚོའི་མི་རིགས་ལ་མྱོང་སོང་བའི་སྐྱོན་དང་། ང་དང་ང་ལྟ་བུའི་མི་མདོ་མེད་དམ་ཚོར་མེད་ཀྱི་མི་གྲངས་གཅིག་ལས་མེད་ནའང་མང་སོང་བའི་སྐྱོན་དུ་འགྲོ་བའི་ཡ་ང་བའི་དུས་ཚོད་ཅིག་ཏུ་འཁེལ་ཡོད་པས་རེད། དེས་ན་ང་ཚོས་ཁྱོད་ཡག་ང་མཛའ་ཡི་སྐད་ཆ་དེ་ཚོ་གཡུགས་ནས་ད་རེས་ནས་འགོ་བརྩམས་ཏེ་ལ་ཞེན་དང་ལྷག་བསམ། ཆོད་སེམས་བརྟན་པའི་རྒྱལ་གཅེས་པ་དེ་ཚོ་རང་སྲོག་དང་ཁ་བྲལ་མི་དགོས་པས། ཁོ་ཚོ་དཔུང་རོགས་ཀྱི་རྩ་དོན་འཐབ་རྩོད་ཀྱི་ཐབས་ལམ་གཞན་ཞིག་འཚོལ་དགོས་པ་དེ་རེད། ངས་འདི་ནས་སླར་ཡང་ཏན་ཏན་ཏིག་ཏིག་གིས་བཤད་འདོད་པ་ནི། མི་རིགས་འདིའི་རྩོམ་པ་པོ་དང་ཤེས་ཡོན་པ་བསམ་བློ་བ་ཚོས་འཇོན་ན་མང་ཚོགས་ཀྱི་ལམ་སྣེ་ཁྲིད་དགོས་པའི་དུས་སུ་སླེབས་འདུག་ཅེས་པ་དེ་ཡིན། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་104་ནས། ཧུ་ལ་ཕུལ་བའི་ལག་སྐྱེས། བོད་ཀྱི་བང་ཆེན་སྤྱི་ཡི་འདོན་ཐེངས་358། ཕྱི་ལོ་2011་ཟླ་11་པའི་ཚེས་9། བོད་ནང་དུ་རང་དབང་གི་གནས་སྟངས་ཉིན་རེ་ནས་ཉིན་རེ་བཞིན་ཇེ་སྡུག་ཇེ་ཞན་དུ་འགྲོ་བཞིན་ཡོད་ན་ཡང་། རྒྱ་དམར་གཞུང་གིས་དུས་རྒྱུན་བོད་ལ་ཡར་རྒྱས་བྱ་འཕུར་བ་ལྟ་བུ་འགྲོ་བཞིན་ཡོད་ཚུལ་སོགས་མོས་བསྟན་རྫུན་སྒྲིག་གི་ཁྱབ་བསྒྲགས་གཅིག་རྗེས་གཉིས་མཐུད་ཀྱིས་ཡོང་གི་ཡོད་པ་རེད། འོན་ཀྱང་བོད་ནང་དུ་རང་དབང་དང་ཞི་བདེ་ཡི་ཆེད་དུ་ཞི་བའི་ངོ་རྒོལ་རབ་དང་རིམ་པ་བྱེད་བཞིན་པ་འདིས། དོན་དངོས་ཀྱི་གནས་སྟངས་གསལ་སྟོན་བྱས་ཡོད། ད་ལན་ཡང་ཧུའུ་ཅིན་ཐའོ་འཛམ་གླིང་གི་དཔལ་འབྱོར་ཡར་རྒྱས་ཅན་གྱི་རྒྱལ་ཁབ་20ཚོགས་འདུ་ལ་བཅར་སྐབས། ཁམས་རྟའུ་ནས་བཙུན་མ་དཔལ་ལྡན་ཆོས་མཚོ་རང་ལུས་མེ་རུ་སྤར་ནས་རྒྱ་གཞུང་ལ་ཞི་རྒོལ་སྐད་འབོད་གནང་བཞིན་རང་སྲོག་བློས་བཏང་བ་རེད། རྒྱ་གཞུང་གིས་བོད་ནང་དུ་ཞི་བདེ་དང་ཡར་རྒྱས་ཡོད་ཚུལ་རྒྱལ་སྤྱིའི་སྟེང་དུ་བསྒྲགས་བཞིན་པ་མ་ཟད། ད་ལན་རྒྱལ་སྤྱིའི་དཔལ་འབྱོར་ཡར་ཐོན་ཅན་གྱི་རྒྱལ་ཁབ་20་G20་ཟེར་བའི་ཚོགས་འདུ་ཕྱི་ཟླ་11་པའི་ཚེས་2་ནས་འཚོགས་བཞིན་པར། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ཡིས་རྒྱ་ནག་ནང་གི་ཡར་རྒྱས་དང་འཆམ་མཐུན་སྒྲིག་བཞིན་པའི་སྐབས། ཕྱི་ཚེས་3་ཉིན་བཙུན་མ་དཔལ་ལྡན་ཆོས་མཚོ་རང་སྲོག་བློས་གཏོང་གིས་བདེ་དོན་དང་སངས་རྒྱས་ཀྱི་བསྟན་པའི་ཆེད་དུ་ཞི་རྒོལ་གནང་བ་འདིས། ཧུའུ་ཅིན་ཐའོ་ཡི་གདོང་ལ་ནག་ཐིག་ཆེན་པོ་ཞིག་བཟོས་ཡོད་པ་མ་ཟད། མཚོན་དོན་ཐོག་ནས་རྒྱ་གཞུང་ལ་སྤྲེལ་ལད་འཁྲབ་མཁན་ཡར་རྒྱས་ཅན་གྱི་རྒྱལ་ཁབ་20་ཟེར་བའི་ཚོགས་མི་མང་པོ་ཞིག་ཀྱང་ངོ་ཚ་ཁ་སྐྱེངས་ཀྱིས་ཧུའུ་ལ་སེམས་གསོ་གཏོང་སྟངས་མ་ཤེས་པ་ཞིག་བཟོས་ཡོད། བོད་ནང་གི་བོད་མི་ཚོས་རང་སྲོག་བློས་གཏོང་གིས་ཞི་བའི་ངོ་རྒོལ་གནང་བ་འདིའི་དགོས་དོན་གཙོ་བོ་བོད་ལ་རང་དབང་དགོས་པ་དང་གོང་ས་མཆོག་བོད་དུ་གདན་འདྲེན་ཞུ་དགོས་པ་དེ་གནད་དོན་གཙོ་བོ་རེད། དེ་ལ་རྩ་བ་དང་ཡན་ལག་གི་འགྲེལ་བཤད་དང་གོ་བ་མང་པོ་ཡོད་ཀྱང་། གོང་གི་དོན་ཚན་གཉིས་དེའི་ནང་མ་འདུས་པ་མེད། ཕྱི་ལོ་2011་ཟླ་3པ་ནས་ད་བར་བོད་ནང་བོད་མི་སེར་སྐྱ་ཕོ་མོ་11་གིས་རྩ་དོན་ཆེད་རང་ལུས་མེར་སྲེག་བཏང་ཡོད་པ་དང་། རྒྱ་གཞུང་གིས་ཀྱང་འགྲེལ་བཤད་མི་འདྲ་བ་ཙམ་ལས་རང་ལུས་མེར་སྲེག་གི་ངོ་རྒོལ་བྱས་པ་ཁས་ལེན་བྱས་ཡོད། དེར་བརྟེན། དེའི་གནད་དོན་དང་རྒྱབ་ལྗོངས་དངོས་ལ་བསམ་གཞིག་ཅིག་བྱེད་མི་ཕོད་པ་ནི། བོད་ལ་འཛིན་པའི་སྲིད་བྱུས་ཀྱི་རྒྱབ་ཏུ་སྦས་པའི་གསང་བ་ཆེན་པོ་ཞིག་ཏུ་གྱུར་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱིས་གཙོས། རྒྱལ་སྤྱིའི་ཐོག་ནས་ཀྱང་བོད་ནང་གི་ད་ལྟའི་གནས་སྟངས་དངོས་ལ་གཟིགས་ཞིབ་བྱེད་མཁན་ཆེད་གཉེར་གྱིས་གཏོང་ཐུབ་དགོས་པ་དེ་གལ་ཆེན་པོར་གྱུར་ཡོད། ད་ལྟའི་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཙོས། རྒྱལ་སྤྱིའི་ཐོག་ནས་དོ་སྣང་བྱེད་ཡུལ་ནི། དྲག་པོའི་ཐོག་ནས་ཡར་ལངས་བྱེད་མཁན་དང་། དྲག་པོའི་ཐོག་ནས་རྒོལ་འཛིང་བྱེད་མཁན་ཁོ་ན་ལས། བོད་པ་ལྟ་བུ་འཚེ་མེད་ཞི་བའི་ལམ་ནས་རང་དབང་རྩོད་ལེན་བྱེད་མཁན་རྣམས་ལ་དོ་སྣང་གཏན་ནས་མི་བྱེད་པ་ནི། འགྲོ་བ་མིའི་ཐོབ་ཐང་སོགས་ཁ་ནས་བསྒྲགས་པ་དང་ལག་ལེན་གཉིས་དངོས་འགལ་དུ་གྱུར་ཡོད་པ་མ་ཟད། གནད་དོན་འདི་ལ་བརྟེན་ནས་ བོད་པ་རྣམས་ཀྱང་ཞི་བའི་འཐབ་རྩོད་ལ་འུ་ཐུག་ནས་དྲག་པོའི་ལམ་ནས་རང་དབང་རྩོད་ལེན་བྱ་རྒྱུར་སྐུལ་འདེད་དུ་བྱེད་སྲིད་པ་རེད། བོད་པ་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་བོད་ནང་དུ་རང་སྲོག་བློས་བཏང་གནང་མཁན་དག་གིས་གལ་ཆེ་བའི་དུས་ཚོད་འདི་ལྟ་བུ་བདམས་པ་དེ་སྟབས་འཁེལ་བ་ཙམ་མ་ཡིན་པར། གལ་ཆེན་དོན་ཆེན་དུ་ངོས་འཛིན་བྱེད་དགོས། དཔེར་ན། རྒྱ་སྐད་ལ་རང་བཙན་ཐོབ་པའི་ཉིན་མོ། རྒྱ་སྐད་ལ་རང་བཙན་ཐོབ་པའི་ཉིན་མོར། རྟའུ་གྲྭ་ཚེ་དབང་ནོར་བུས་རང་སྲོག་བློས་བཏང་བ་དེ་སྟབས་འཁེལ་བ་རེད་ཅེས་ཆེད་གཉེར་གསུང་མཁན་ཁག་ཅིག་བྱུང་སོང་། དེར་བརྟེན་ད་ལན་རྒྱལ་སྤྱིའི་དཔལ་འབྱོར་ཡར་རྒྱས་ཅན་གྱི་རྒྱལ་ཁབ་20་ཚོགས་འདུ་ཧྥ་རན་སིར་འཚོགས་བཞིན་པའི་སྐབས། བཙུན་མ་དཔལ་ལྡན་ཆོས་མཚོས་རང་སྲོག་བློས་གཏོང་གིས་ཞི་རྒོལ་གནང་བ་འདི་མདའ་མོ་འབེན་ལ་ཕོག་པ་དང་། ལྕགས་ཚ་ཐོག་ཏུ་གཏོང་ཞེས་པའི་དཔེ་བཞིན། རྒྱལ་སྤྱིའི་ནང་ཤུགས་རྐྱེན་ཐེབས་ཐུབ་པ་ཞིག་བཟོ་དགོས་པ་ང་ཚོའི་ལས་འགན་དུ་གྱུར་ཡོད། མཐའ་མའི་བསྐྱར་བཅོས། ཕྱི་ལོ་2011་ཟླ་11་པའི་ཚེས་25། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རྒྱལ་བ་ཀརྨ་པ་མཆོག་གི་འབོད་སྐུལ། ཕྱི་ལོ་2011་ཟླ་11་པའི་ཚེས་10། ཁ་སང་དཔལ་རྒྱལ་བ་ཀརྨ་པ་མཆོག་གིས་རྒྱ་གཞུང་གིས་རྩུབ་སྤྱོད་མཚམས་འཇོག་དགོས་པ་དང་། བོད་མི་ཚོས་ཀྱང་ཚེ་སྲོག་ལ་གཅེས་སྤྲས་ཀྱིས་ཐབས་ལམ་གཞན་འཚོལ་དགོས་པའི་འབོད་སྐུལ་གནང་འདུག། ཁ་སང་ཕྱི་ཚེས་9་ཉིན། དཔལ་རྒྱལ་བ་ཀརྨ་པ་མཆོག་གིས་བོད་ནང་རང་ལུས་མེར་སྲེག་གི་ལས་འགུལ་སྤེལ་བཞིན་པའི་ཐད། རྒྱ་གཞུང་ལ་འབོད་སྐུལ་ཞིག་གནང་འདུག། འབོད་སྐུལ་དེར། རྒྱ་ནག་གཞུང་གིས་བོད་དོན་ཐོག་གཏན་འབེབས་བྱས་པའི་སྲིད་བྱུས་དག་ལ་བསྐྱར་ཞིབ་དང་། བོད་མི་མང་གི་ཁྲིམས་མཐུན་གྱི་རེ་སྨོན་ལ་ཉན་ཏེ། བོད་མི་དང་ལྷན་དུ་དོན་སྙིང་ལྡན་པའི་གྲོས་མོལ་བྱ་རྒྱུ་ལས། རྩུབ་སྤྱོད་ལ་བརྟེན་ནས་བོད་མི་རྣམས་ཀྱི་ཁ་གཅོད་ཐབས་བྱ་མི་རུང་བ་སོགས་བཀོད་འདུག། དེ་བཞིན། ནང་པའི་ཚེ་སྲོག་ལ་གཅེས་འཛིན་བྱེད་དགོས་པ་ཇི་བཞིན། ང་ཚོའི་དོན་ལྡན་གྱི་རྒྱལ་ཁ་ལེན་ཆེད་ངེས་པར་དུ་རང་རང་གི་ཚེ་སྲོག་ལ་བདག་གཅེས་བྱེད་དགོས་པ་དང་། ང་ཚོ་བོད་ལ་མཚོན་ན་མི་གྲངས་ཉུང་ཉུང་ཡིན་སྟབས། བོད་མི་རེ་རེའི་ཚེ་སྲོག་དེ་བོད་དོན་ལ་རིན་ཐང་གཞལ་དུ་མེད་པ་ཡིན། དེ་བས། བོད་མི་མང་གིས་རང་རང་གི་ཚེ་སྲོག་ལ་གཅེས་སྤྲས་ཀྱི་ཐབས་ལམ་གཞན་པ་བཙལ་ཏེ། དགེ་མཚན་ལྡན་པའི་ལམ་ནས་བོད་ཀྱི་ལས་དོན་སྒྲུབ་དགོས་ཞེས་སོགས་གསུངས་འདུག། ཡང་རྒྱལ་བ་ཀརྨ་པ་མཆོག་གིས། བོད་ནང་བོད་མི་རེ་རེས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་ཐོས་སྐབས། ངའི་སེམས་ལ་ན་ཟུག་ཚད་མེད་སྐྱེ་ཡོང་གི་འདུག། བོད་དོན་ཆེད་རང་ལུས་མཆོད་མེ་འབུལ་བཞིན་ཡོད་པའི་བོད་མི་སེར་སྐྱ་ཚང་མ་ལོ་གཞོན་རྐྱང་རེད། ཁོང་ཚོ་འཚོ་སྡོད་ཀྱི་གོ་སྐབས་རིང་པོ་ཡོད་ཀྱང་། བོད་བསྟན་པ་ཆབ་སྲིད་ཆེད་ཞབས་ཞུ་གང་ཞིག་བསྒྲུབ་རྒྱུའི་གོ་སྐབས་རག་སྐབས་ཕངས་མེད་དུ་ཡོད་ཚད་བློས་བཏང་བ་རེད་ཅེས་གསུངས་འདུག། གསར་འགོད་པ་དོན་གོ། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ།